ཌོན་གཙང་པོའི་འདབས་སུ་ཆགས་པ་རོ་སི་ཊོན་ཨོན་ཌོན་གྲོང་ཁྱེར་ནི་ཨུ་རུ་སུའི་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཆེ་ཤོས་ཅིག་ཡིན་པ་དང་། ཡུ་ཀེ་རེན་གྱི་ས་མཚམས་ནས་རྒྱང་ཐག་ཀི་ལོ་མི་ཊར་90འི་མཚམས་སུ་ཆགས་ཡོད་པ་རེད། འཁྲུག་རྩོད་ལངས་པའི་རྐྱེན་གྱིས་གྲོང་ཁྱེར་འདིར་ཐག་རིང་ལུ་ཧན་སི་དང་ཌོ་ནེ་སི་ས་ཁུལ་ནས་མི་སྟོང་ཕྲག་མང་པོ་འབྱོར་བཞིན་ཡོད་པ་དང་། དེའི་རིང་ཨུ་རུ་སུའི་མི་མང་རྣམས་ཀྱིས་དམག་འཁྲུག་ག་འདྲ་དང་དེའི་རྗེས་འབྲས་ག་འདྲ་བྱུང་མིན་ཐད་བློ་འཚབ་བྱེད་ཀྱི་ཡོད་པ་རེད། Волнует, как бы, больше. དེས་མི་མང་དང་དཔལ་འབྱོར་ལ་ཤུགས་རྐྱེན་ག་འདྲ་གཏོང་གི་ཡོད་ན་བསམ་ནས་ང་ལ་སེམས་ཁྲལ་ཡོད། ཡང་བསྐྱར་ཌོ་ལར་གྱི་འཛའ་འཕར་རྒྱུ་རེད་དམ། གླ་ཕོགས་ཆག་རྒྱུ་རེད་དམ། དམག་གི་ལས་དོན་བརྩམ་རྒྱུ་རེད་དམ། ག་རེ་བྱུང་གི་ཡོད་པ་ང་ཚོས་ཤེས་ཀྱི་མེད། དོན་དམ་ག་རེ་བྱུང་གི་ཡོད་པ་མི་མང་ཆེ་བས་ཤེས་ཀྱི་མེད་Правда, не узнают, что там. མི་མང་ཁག་ཅིག་གི་བསམ་ཚུལ་ལ་ཁྱིམ་མཚེས་རྒྱལ་ཁབ་ཡུ་ཀེ་རེན་གྱི་རྩོད་རྙོག་ནང་ཨུ་རུ་སུས་དམག་གཏོང་རྒྱུ་ནི་རིམ་པ་མཐོ་དྲགས་པ་ཆགས་ཡོད། ཁོང་ཚོས་ཟེར་ན་2014ལོར་ཁི་རི་མི་ཡ་བཙན་བཟུང་བྱེད་སྐབས་མི་མང་གི་རྒྱབ་སྐྱོར་ཆེན་པོ་ཡོད་པ་དང་བསྡུར་ན་འདི་ལོ་མི་འདྲ་བ་རེད། Считаю, что это другая страна. Но ཐག་གཅོད་བྱས་པ་དེར་ངས་རྒྱབ་སྐྱོར་བྱེད་ཀྱི་མེད། རེད། ཁོང་ཚོ་ཕན་ཚུན་ལ་འཁྲུག་རྩོད་ཡོད་རེད། འོན་ཀྱང་དེ་ནི་ནང་ཁུལ་གྱི་གནད་དོན་རེད། ང་ཚོས་ག་རེ་བྱས་ནས་ཐེ་བྱུས་བྱེད་དགོས་ཀྱི་རེད། རང་བཙན་གསལ་བསྒྲགས་ག་རེ་བྱས་ནས་བྱས་པ་རེད། འདི་ནི་རྒྱལ་ཁབ་གཞན་པ་རེད། ཁོང་ཚོ་ཁོ་རང་ཚོས་དཀའ་ངལ་སེལ་དུ་བཅུག་ད་ལྟ་ཐག་གཅོད་བྱས་པ་དེའི་རྐྱེན་གྱིས་བདུན་ཕྲག་རྗེས་མར་ག་རེ་བྱུང་མིན་ངས་ཤེས་ཀྱི་མེད། Решение, я, например, не знаю, что будет там через неделю. ཡང་མི་ཁག་ཅིག་གིས་རིན་པ་ག་ཚོད་ཤོར་ན་ཡང་སྤྲོད་རིན་ཡོད་པ་བརྩི་གི་ཡོད། Что касается меня, ཝི་ལ་ཏི་མིར་ཕུ་ཏིན་གྱིས་རང་བཙན་ངོས་འཛིན་བྱས་པའི་ཐག་གཅོད་ལ་ངའི་ནང་མི་དང་ངས་རྒྱབ་སྐྱོར་ཆ་ཚང་བྱེད་ཀྱི་ཡོད། 2014ལོ་ནས་བཟུང་ང་ཚོར་སྡུག་པོ་ཞེ་དྲག་ཕོག་སོང་། སེམས་ནང་ཟུག་ཞེ་དྲག་བཏང་བྱུང་། ང་ཚོར་འདི་ནི་གནད་དོན་ཆུང་བ་མ་རེད། ང་ཚོས་ཉེས་ཆད་བཟོད་ཐུབ་ཀྱི་ཡོད། В наших сердцах. ཨུ་རུ་སུའི་ས་ཆ་དེའི་ཁུལ་གྱི་མི་མང་པོར་ལུ་ཧན་སི་དང་ཌོ་ནེ་སི་རུ་ནང་མི་དང་ངོ་ཤེས་ཡོད་པ་དང་། ཨུ་རུ་སུ་གཞུང་གིས་ས་ཁུལ་དེ་ཉིད་རང་བཙན་རྒྱལ་ཁབ་ལ་ངོས་འཛིན་བྱེད་ཕྱོགས་དང་འབྲེལ། མི་མང་ཁྲོད་ལ་ཆབ་སྲིད་ཀྱི་ལྟ་ཚུལ་ལ་ཁྱད་པར་ཡོད་ཀྱང་། ཚང་མས་ཁ་གཅིག་གྲགས་ཐོག་དྲག་པོ་བྱེད་མཚམས་བཞག་དགོས་ཀྱི་རེད་ཅེས་བརྗོད་འདུག། Там знакомые, друзья. ངའི་ངོ་ཤེས་དང་གྲོགས་པོ་ལས་རོགས། དེང་སང་ངའི་ཕ་མ་ཚོ་ཡང་ཕ་གི་ལ་ཡོད་རེད། བྱེད་དུས་ཕ་གི་ལ་གནས་སྟངས་ཡག་པོ་མེད་ཙང་ང་ལ་སེམས་ཁྲལ་ཡོད། གནས་སྟངས་དེ་འདྲ་ངའི་དགྲ་སྡུག་ཤོས་ལ་ཡང་མ་བྱུང་བ་ཤོག། Пожелаешь. ནུབ་ཕྱོགས་རྒྱལ་ཁབ་ཁག་གིས་ཨུ་རུ་སུར་ཉེས་ཆད་གསར་པ་བཀལ་ཡོད། དེའི་རིང་ཨུ་རུ་སུའི་དམངས་ཁྲོད་དུ་མ་འོངས་པའི་གནས་སྟངས་ངེས་གཏན་མེད་པར་སེམས་ཁྲལ་དང་དམག་འཁྲུག་ལངས་སྲིད་པའི་ཞེད་སྣང་སླེབས་ཡོད་པ་རེད། ཨུ་རུ་སུའི་རོ་སི་ཏོབ་ཨོན་ཌོན་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚོས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།